སོ། ད་རིང་ཡང་ང་ཚོ་ཡང་བསྐྱར་ཁོ་ནི་རུམ་པའི་འོ་རེད་ལ་ཡིན་ལུང་ཟེར། འོ་དེ་ཡང་ཧབ་ཏ་གཅིག་བྱེད། ཨ་ལ་ལ། It's not easy ལས་ཤ་རུམ་པའི་ད་ཚོ་ཀ་ལྷག་པོ་ད་ཅི་ད་ནི་ང་ཚོ་ཅ་ལག་ཉུང་ཉུང་ཁྱེར་ལས་ཀྱི་ཅར་ད་ཅ་ལག་ཡོད་མང་པོ་ཞིག་ཡོད་མང་པོ་ཧ་ལས་མང་པོ་ཞིག་ཤོག་ང་ཚོ་ད་རིང་སན་ཌེ་ར་མོ་ཊ་ང་ཡི་མོ་ཊ་རག་མ་སོང་། ཨ་ནི་ད་ང་ཚོ་ལས་བྱེད་རོགས་པ་ཅིག་ཡོད་ར། ཁོ་གི་ཡང་ནག་རི་རེད་ར། ཁོ་རོགས་པ་གོ་ན་ལ་ལ་མང་པོ་ལས་སྙིང་རྗེ། ད་རིང་ཁོ་ལ་སྐད་བཏང་ཁོ་རོགས་པ་བྱ་ལས་སོ། སྙིང་རྗེ་ཁོ་རང་སྤུ་གུ་སྐྱེས་ཚར་རེད་ད། དུད་འགྲོ་གཅིག་མ་འགྲོ་མ་ར་འདི་སྙིང་རྗེ་རོགས་པ་བྱ་ལས་སོ། མི་ཁ་ཤས་ཡག་པོ་འདུག་ཡ་འདི་མི་འདི་ཚོ། ཁ་སང་པོ་བྱས། རོགས་པ་གོ་ན་ལ་ལ་འགྲོ་ལ་འདི་ར་ཡ་ད་འགྲམ་རེད་ད། ཅ་ལག་ཡོད་མང་པོ་ར་ང་ཁོ་བ་གན་འགྲོ་འདི་ར་ཁོང་ཚོ་མོ་ཊ་ནང་འགྲོ་སོ་ཡ། ཡ་ད་འགྲམ་འགྲོ་རེད། ཉེ་དུ་གཉིས་ཅིག་ཁྱེར་འགྲོ་དེ་གཞན་པ་ལྟ་བུ་ར་མོ་ཊ་ནང་ཨ་ཅེ་སི་བྱེད་འགྲོ་ཟེར་ཤོ། འགྲོ་ཅིག་རེད་ད། ཨ་ལ་ལ། འདི་ལ་འདི་ཁང་པ་དེ་ལ་དུད་འགྲོ་གཉིས་རོ་ཅིག་དེར་ཡོད་ཁ་སང་ལཱསི་ཊའིམ། སྐྱིད་པོ་རོ་བྱུང་ས་འདི་ཁང་པ་དེ་ལ་ཧར་ཚོགས་འདུག་ལ་ན་ར་སྐྱིད་པོ་མི་འདུག་གཞན་པ་ད་འགྲིག་འདུག་ད་རླུང་འགྲོ་ས་ཅེམ་ཧ་གོ། རུམ་ཚ་བོ་ཚ་བོ་རོ་རེ་ཤུ། ཨེ་འདྲ་ཚ་བོ་མེད་ན་ཡོད། ཡོད་ཁྲོད་ཡོད་གི་རོ་ད་ཧོན་རོ་རེ་ཤུ། ད་སླེབས་ཚར་ཏེ། འདི་ཡ་ཟམ་པ་ཅིག་དང་མོར་དེ་གའི་ར་འདི་འགྲམ་ཧོན་ཁོང་ཚོ་དེ་ཅ་ལག་འོར་དེ། ཁོང་ཚོ་ཅ་ལག་དེ། ཨ་ཧ། ཨ་ཏོ། ང་ཚོ་ངོ་ཤེས་ངོ་འདྲ་ཐུག་ན་ཧ་ཅིག་ཤེས་ཟེར། ཡང་ད་འདི་རྒྱལ་ས་འགྲོ་རེད། མེན་རྒྱལ་ས་འགྲོ་རེད་ཡ། དེ་ནས་ཡར་འགྲོ་ར་འདི་ཡར་སྙེ་མ་དང་པོ་དེ་གའི་དོང་ཚོ་དེ་ནས་ཡར་འགྲོ་ཡར་ཁབ་ཏུ་འགྲོ་ར་ང་ཚོ་སྙེ་མ་དེ་རོ་ད། ནེགསི་ལཱསི་ཊའིམ་ད་འདི་ལ་དེ་སའིཌ་ལ་བཏང་ས་ཕར་ཚུར་སའིཌ་ལ། ད་ཡང་རང་ཚོ་དཀྱིལ་མ་འགྲོ་ཅིག་གེས། མེན་སྒོ་དེ་རེད་ཤག་འཛུལ་བ་དང་ཨ་འདྲེ་རོ་ཞིག་ཏུ་དང་ཚོ་རྗེས་ཐོག་ལ་གཉིས་པ་ལ་ས། ང་ཚོ་ཅ་ལག་རྒྱག་འགྲོ་ཅ་ལག་ཡ་ཡི་མང་པོ་གོ་ནས་རེད། ང་ཚོ་ཡ་ཅ་ལག་རྒྱག་འགྲོ་ཤག་ཡག་པོ་བྱས་ན་དེ་ལ་ད་རུང་སྤྲོད་འདུག་ལ་ཡིན་ཏེ། ད་དེ་བ་ལ་རོ་ཞིག་ཟེར་ཁ་ཞིག་གང་ཐབ་ཚང་ཡོད་མེད་ཨང་མ་སོ་ཐབ་ཚང་ང་ཅིག་ནི་པོ་ར་རྗེས་སུ་ཤི། ཨོ་ནོ་རེད་ཤག་བ་ཛར་གྱི་སེན་ཊར་ཁོ་ར་རེད་ཤག་གོམ་པ་སྐར་མ་5་ཉུང་བ་རྒྱག་ང་ཚོ་ནང་དེ་མ་འདི་ར་རུམ་ཐོག་ས་གཉིས་པ་ལ་རེད་ཤག་ལ། ཨ་ཤ་ཡོ། ཏ་ཏ། ནང་དུ་ད། All mess. ཤེས་འོ་འདུག་ད་ཡག་པོ་པར་འདྲི། འདི་སྨན་རེད་ད། Dishwasher. Sofa cum bed. Sofa. Toilet. Hello, ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། Next day ལས་ཞུ་སོ། ད་ད་ལྟ་ཡོད། I'm alone. ཨ་ནི་ང་པེ་རིས་འགྲོ་འདོད་ཡོད། ཁ་ཅིག་ལ་ན། ད་ང་ཚོ་ཉོ་ཆ་རུ་རྒྱག་ར་མ་ཟེར་དམིགས་བསལ་གྱི། ང་ད་རིང་ཉོ་ཆ་དེ་རྒྱག་དགོས་བསམ་ཚུལ་ར། ཟ་ཡ་འཐུང་ཡ་འགྲོ་དང་ཨ་ནི། པིན་ཏོ་གང་ཁ་ཤས་པིན་ཏོ་འགྲོ་མྱོང་ཡོད། འོན་ཏེ་འགྲོ་བྱས་ཨ་ནི། མཉམ་དུ་ལ། ཁ་སང་ངས་ང་ཚོ་ལ་རོགས་པ་བྱེད་ལ་ཟ་ཁོ་སྤུ་གུ་སྐྱེས་ས་ཟེར་ངས་ཅང་ཁོ་སྤུ་གུ་ལ་རྔན་པ་འགྲོ་མྱོང་བསམ་ཟེར། ད་འོ་ལ་སི་ཅི་རང་ནི་ཁོ་ཡང་དང་པོ་ཅ་ལག་སྐྱེས་ནས་འོན་ཅུག་ཤི་མར་ད་ཡང་ཅི་རང་ཁོ་ཧེལ་ཕུལ་དུ་རང་ང་ཚོ་ཅུག་ཤི་མར་མི་ཚང་མ་ལ་ཅིག་ལྟོ་ད་སྐད་ཆ་བཏང་ད་ཨ་རི་ན་ཡག་པོ་ད་མི་དུ་ཡ། ད་དེ་ཆ་འདི་ཚོས་བཞག་ལེ། ཨ་ཡ་དང་པོ་མིག་པུ་ར་སྐྲངས་ཤག་སུ་ཡ་ཁོ་ནི་ཧ་ལས་རེད། སྙིང་རྗེ་ཧེལ་ཕུལ་དུ་མི་ལ། ནི། ང་གཉིས་ལ་སྙིང་རྗེ་ཡ་མ་མང་པོ་འོར་སྐྱེར་ཚར་སྙིང་རྗེ། འོ་འདི་གས་ནི། ཁ་ཚང་ང་དྲན་སྟར། ཨ་ཁོ་ཡང་དུས་འདྲ་གཅིག་ཅིག་གོང་ཚད་རེད། ད་ཁོ་ཕལ་ཆེར་ཕལ་ཆེར་ད་རིང་ནས་ལས་ཀ་འགོ་ཚུགས་ཡོད་ཀྱི་རེད་ཡ་ཁོ། ཨ་ནི། ཡ། ཁོ་སང་ཉིན་ང་སང་ཉིན་ཐུག་ར། སང་ཉིན་ནང་ཡང་ཅིག་ཡ་ཁོ་ཚོ་ནང་ཅིག་ད་འགྲོ་བསམ་ས། འུ་ཀེ་ར་འོ་འདི་གས། Yes. So. ད་ད་ཕར་འགྲོ་ར་ཁ་ཅིག་སྟོན་དེ་ཆུ་གོ་ཚང་མ་ལ། པེ་རིས་ཐ་ལི། པ་པར། སབ་ཇི་ནང་མང་པོ། མཚོ་མོ་ཀི་ཅན། ད་ཉི་མ་བྷི་རེག་ཕ་སི་ཟ་ཞོགས་པ་ཐ་ལི་ང་འདྲ་བྲོ་བ་དང་། ཅ་ལག་འདི་ད། I'm so tired. ཐང་ཡོད་ཅེས། ང་ཡ། བྷ་སི་དེ་འཇུ། ཊེན་དེ་འཇུ་མ་ཐུབ་ན་ཡ་ཆུ་ཚོད་1་འགོར་ཧ་བ། སྐར་མ་5་འདུག་སྐར་མ་5། Oh my god. མགྱོགས་མགྱོགས་ལེན་པ་ཁ་ལ་ས། ཤི་མ་ཤི་མགྱོགས་མགྱོགས་ཐོན་ནས་ལམ་སང་ལམ་སང་། ཆུ་ཅིག་ཉོས་ཁ་ཡོད་སྐོམ་ས། ཏག་ཏག་རོ་ཆ་སྐར་མ་2-3་ཞིག་འདུག་ཡ། ལཱསི་ལཱསི་འདུག་ར་དོན་ལས་ལ་ར་བ། འདི། རྒྱག་མོན་པ་ནས་ནི་རེད་ལ་ང་ཚོ་འགྲོ་ས་དེ་ཡ། Hello. So. ད་འདི་བི་ཌིའོ་དེ་ཡ་མཇུག་འདི་རྒྱུན་རིང་པོ་ཅིག་བྱས་ཤག་ད་རིང་པེ་རིས་ལ་བསྡད་ཡོད། ད་རིང་སན་ཌེ་ར། ཨ་ནི་ད་ལྟ་པེ་རིས་ལ་ཡོད། དེ་མེ་ཏོག་ཨ་འདྲ་སྙིང་རྗེ་མོ་ཞིག་ད་ག་ལ་ང་དེ་མ་མ་རེད་ཡ། ཡིན་ནའི་མེ་ཏོག་སྟོན་ཡ་ཞིག་འགྲོ་ཤག་ཨ་ནི་ཡེས་ཨ་མ་སན་ཕ་ལ་ཝར་སྙིང་རྗེ་ལ། ང་ད་ག་ཞིག་མེ་ཏོག་ལ་ཡོད་འདི་འདུག་སེམས་པ་ཡོད་ཤོར་རུ་དང་ཞིག་སྟོན་བ་ལ། ཉི་མ་ཚ་ར། འདི་གེ་སར་མེ་ཏོག་ལས་དང་དེ་ཡིན་ཟེར། ངས་ལྕེ་བ་གཅིག་ཀྱང་ཟོས་རེད་ལེ། འདི་ད་ཡ་སྡོང་པོ་པུ་ར་ཕ་སྟོན་འདི་སན་ཕ་ལ་ཝར། ངས་གེ་སར་མེ་ཏོག་ཡང་ཟོས། སོ། ད་ཡ། ང་ཁ་ལེགས་རེད། དེ་བི་ཌིའོ་དེ་ལཱསི་ཨེན་ཌིང་བཏང་མི་འདུག་ནི། ད་བི་ཌིའོ་ག་རེ་བླུག་ཡ་ཧ་གོ་ཞིག་འདུག་འདི་ད། དེ་རིང་ངས་སྣུམ་དེ་ཞིག་རྒྱག་བཞག་བསམ་ས་ཨ་མཉམ་དུ་བླུག་བཞག་བསམ་སོ། ཨ་ནི་ངའི་རོགས་པ་ད་ཡ། ཁོ་གྲོགས་པོ་ཅིག་ནང་དབོར་གྱི་འདུག་འོ་འདི་རོགས་པ་བྱ་འགྲོ་སྲིད་ཡ། ང་ཚོ་ཡ་ནང་དབོར་དགོས་རེད་ལས་ཤག་ང་ཚོ་ནང་དབོར་ཚར་ཡིན་པ། ནང་ཅིག་ར་ར་ས་བ། ཨ་ནི་འོ་འདི་ང་ཚོ་བྱས་ནས་ངས་སྟོན་དགོས་ར། དང་པོ། དང་པོ་ད་ཁ་ཉིན་འོ་རེད་ཡ། ཨ་ནི་དང་པོ་ང་པེ་རིས་ནས་ཡིན། ད་རེས་ཞོགས་པ་ཁོ་འགྲོ་རེད། རོགས་པ་བྱེད་པ། ང་དེ་ཉོ་ཆ་རོགས་ཀྱང་ང་ལས་ཀ་མང་པོ་ཡོད་འོང་དེ་ནི་ང་འགྲོ་ཐུབ་མ་སོང་ཡ། ཨ་ནི་ཡེས་ད་ལྟ་ང་ཤ་ལེ་ད་དེ་སྐོར་འགྲོ་རྒྱག་འགྲོ་ཡིན་པ། ང་འགྲོ་ཞིག་རེད་ད། ལགས་སོ་དུས་ནི་ཆུ་ད། ཁྱོད་མེ་ཏོག་ཐོག་ས་ཟིན་པའི་ནང་ལོ། ཉལ་ཁྲི་ཐོག་ས་ཀ་པར་ས་ཀ་པར།